ད། གནམ་གཤིས་འདི་ནི་གྲང་འགྲོ་གྲང་འགྲོ་གི། འདུག་ཅེ། ད་ཕལ་ཆེར་དགུན་ཤར་ཡོང་ཡིན་པ། ཡ། ད་ཁྱོད་རའི་སྐད་འདི་ད་བཤད་མ་ཤེས་ཆོག་ག་ཆུག་སོ་ད། ད། ཁྱེད་རའི་སྐད་ཆ་ཆོག་གང་འདུག་ནི། གནམ་གཤིས་གྲང་འགྲོ་ཁྱོད་གང་ག་ཧ་གོ་བ་དེ། ཡ། ད་གནམ་གཤིས་གྲང་ཕྱིན་ད་ངས་གནམ་གཤིས་གྲང་གྲང་འགྲོ་གི་ལབ། ཨོ་ནི་དྲོར་ཕྱིན་ཚེ་ངས་གྲང་འགྲོ་གི་ལབ་སོང་ངས། ཁྱེད་རའི་སྐད་ཆ་ཆོག་མི་འདུག་ད། ཡ་ཁྱོད་རའི་སྐད་ཆ་ཆོག་མི་འདུག་ཁྱེད་གཉིས་ནི་ཀ་དུས་དྲན་ནས་ལས་ག་ཚོད་མགྱོགས་མ་ཚར་བྱས་རྐྱང་འདུག་གི་ད་ཀ་ར་བི་ནི། ཨ་ས་ཨུ་ཐུ་སི་ཁ་བྱས་མི་ཤིང་། བྱང་ཤོད་ད་ཉག་ཨ་ཉི་བུ་གོ། མ་ཨོ། ཨ་ཉི་དེ། ཁབ་ཚོད་འབུ་གོ་ཆོབ་དགོས་རོགས་པ། ཨོ། ཨ་ཉི་སོ་དཀའ་ངལ་བྱུང་ནས་ཕན་ཚུན་རོགས་པ་ཆི་རྒྱག་པ། ཨོ་དེ་མི་གྲོགས་པོ་ཁྱིམ་མཚེས་ས་བུ་གོ། པ་པ་པ། དེ་ཡང་གྲོང་ཚོའི་མི་གང་གས་ཧ་གོ་རྒྱག་གོ། ཨོ། ཨ་ལེ་ཨོ་ཅི་པའི་པུ་ཀྲི་ཤི། ད་པོ་ནང་རྐང་ན་སྟོན་ཡ་དེ་དྲ་ར་ཅི་ཆི་མི་ནི་གེ། ད་ཁ་ར་མ་སྡོད་གོ། དྲ་འགྲོ་ད་སེམས་ཐག་པ། པ་མི་ད། སྨན་ཁང་ལ་སོང་བྱས་ནས་འགྲོ་མ་པ། ཆོ་མི་རྒྱག་གཏོར་བཅོས་ཟུར་ཚང་བྱས་དེ། ད་འདི་ར་དྲ་འགྲོ་མི་ཡོང་ད། ཁ་ལུས་ཞུས་ད་བྱས་ད། པ་དེ། ཅིག་ཞུས་ཚར་སོང་ཡ། ངས་སོ་སོ་ལབ་གོ། ཨོ། དད་པ་བྱས་ན་ཁྱིའི་མགོ་ལ་འོད་ཟེར་འཁྲུམས་བྱས་པ། ད་ལྟ་ང་གོམ་པ་རྒྱག་ཨ་ནི་ཨ་ནི་འགྲོ་ཨ་ཅི་མི་ནི་ན། ཨོ། ཨོ་དེ་ངས་དད་པ་བྱས་བྱས་གཏོར་བཅོས་བྱས་ད་བྱུང་པ། ཨོ་དེ་ཁྱོད་རའི་ཁར་ཉན་བྱས་སྨན་ཁང་ལ་ཡར་ཕྱིན་མར་ཕྱིན་བསྡད་ཚུན་ད་ཅི་ང་ཉིན་ས་ལས་ཚར། ཨོ་དེ་འདྲ་པོ་པ་གོ། ཨོ། ངའི་དེའི་དངུལ་ལས། སོ་ནི་ན་ན་ལྟོས། དེ། ངས་མོ་ཞིག་རྒྱོབ་པས་ནི་ཀླུ་མ་རྙེད་པ་གསུང་གི། ཨོ་ཨོ། དེ་ཀླུ་ཉིམ་ཁ་ཤས་གསོས་པས་ནི་སི་ས་ས་ར་ཅིག་བཅད་ཆུ། ཨོ་དེ་ན་ཅེ་ན་མ་ཅེ། ན་དེ་ན་གི་ཉའི་ཀླུ་མ་རྙེད་པ་འདྲ་ང་ནི། ངས་ཁྱེད་གཉིས་ལ་ཨོ་ཏོ་ཏོ་ཡིད་ཆེས་བྱེད་ར་མ་ཅི་ཡིན་སེམས་ནི་གི་ད། ཁ་ཨོ་ཏོ་ཏོ་ཨོ་དེ་ཆོས་པ་གོ། ཆོས་དང་རྨོངས་དད་ལོག་ག་པ་ཨོ་དེ་རྨོངས་དད་ཚ་ཨོ་དེ་མི། ཆོས་པ་ཁྱེད་གཉིས་ག་རང་ནི་སྡོད་ད་གོ། འདུག་པ་ཅི་དེ། ཉ་ཀོས་སོ་སྤེ་སེ་ཤི་ཀོས། ཀི་རེ་བེ་ཏི་ཨོ། ཨོ། པ་ལམ་ལ་ཁམས་བཟང་ལེ། ཁྱེད་རང་ཚོའི་གྲོང་ཚོའི་ནང་ལ་བུ་མོ་ལྷ་སྐྱིད་སྒྲོལ་མ་ཟེར་གྱི་ཡོད་རེད་པས་ལེ། མེད་ཨོ། ཨ་ལེ། བུ་མོ་དེ་ཨ་མའི་མིང་ལ་སྒྲོལ་མ་དབྱངས་ཅན་ཟེར་ལེ། མེད་ཨོ། ཨ་ནི་གཤམ་གྱི་གྲོང་ཚོ་དེ་ཡོད་རེད་པས་ལེ། མེད་ཨོ། ཨ་ལེ་ལེས་ལེས་པ་ལ། ཨ་ནི་ཞུ་ཨ། ང་ཅི་འགྲོ་གི་ལེ། ཨ་བུ། ཨ་ལོ་གུ་ཤེ། ཡ་ནུར་ཤོ་ད། ལེ་ལོ་ལོ། བུ་ར། ཨོ་ལེ། བུམ་དེ་ཚེ་ཡ། བུམ་དེ་རང་སྤུག་པ་གེ། མ་རེད་པ་ལ། འོ་ན་རང་བུ་མོ་དེ་པ་ཕ་ཡིན་པས། མེད་མེད་མེད་ལེ། འོ་ན་བུ་མོ་དེ་ཨ་མ་རང་གི་ཨ་ཅེ་པ་གེ། ད་དེ་ཡིན་པ་ལ། ད་བཀྲ་ཤིས། ངའི་ཆོས་མེད་ཀྱི་རྒྱ་ཤུ་གི་ན། བུམ་དེ་སྤུག་སྤུག་མེད་དེ་བུམ་དེ་པ་པོ་གུ་དུ་ཆག་དགོས་ད། བྱས་ཙང་པ་ལ། ཆོས་མེད་ཀྱི་རྒྱ་ཤུ་ཏན་ཏན་ཤུ་བ་ཉེ། མ་ཤུ་ད་པ་ལ། ཨ་ཙི་པ་ཤི་ཙི་ད། པ་ལ་ཨམ་ལ། གནས་ཚུལ་དེ་འདུག་ས་རེད་ལེ། བུ་མོ་དེ་ཆུང་ཆུང་ཁུ་དུས་ན་ཚ་ཁྱད་མཚར་ཅིག་ལངས་འདུག་ཨ་ལེ། འདི་གྲོང་ཁྱེར་སྨན་ཁང་ནང་སྐྱེལ་བཞག་ཤག་ཨ་ཙི་ད་ཨམ་ཆིས་ན་ཚ་ཁྱོན་ནས་བཅོས་མ་ཐུབ་བྱས། སྨན་ཁང་ནས་ནང་ལ་ལོག་བཏང་སོང་། ཡིན་བྱས་འདུག་པ། ཨ་མ་དེ་ནི་ཤི་ཅི་ངུ་གི་ལེ། ང་ནི་སེམས་ན་ཚ་ཅིག་བཏང་བྱུང་། ཡ་ལ། ད་ང་རའི་ངོས་ནས་ཆ་བཞག་ན་རྒྱུན་ལྡན་ནས་མི་ལ་རོགས་པ་བྱས་དང་སེམས་པ་བཟང་པོར་བྱུས་པ་ལ། ད་དུང་ང་རས་མོ་ལས་ཅིག་རྒྱབ་ཤེས་ཀྱི་ཡོད། བྱས་ཙང་ང་རས་མོར་ཅིག་རྒྱབ་གཏོར་བཅོས་གང་མང་མང་བྱས། ཨ་ཙི་སྦོམ་དེ་ན་ཚ་དྲག་ཙེར་ཅིག་བྱུང་སོང་། ད་ཡིན་ནི་པ་ལགས་ཨ་མ་ལགས། ལོ་5་ཏག་ཏག་ཕྱིན་སོང་། ད་དེ་རིང་འདི་ཅ་ལག་རེ་ཅིག་ཉོས་སྦོམ་དེ་ཅིག་ལྟ་ག་འགྲོ་གོ་བསམ་བྱུང་། ཨ་ཙི་ཁྱོན་ནས་སྙིང་མི་འདུག་ད། ད་ཅ་ལག་དེ། ལེས་ལེས་ད་ཁྱེད་རང་ཚོ་ཉར་ཤོག་ཤིག་ཁ་ཉིན་ང་མིག་ཆུ་ཤོར་འགྲོ་བྱེད་གི། ང་འདི་གི་ནས་ངུས་ཚར། ཨ་ཙི། ཁྱེད་ག་ཅི་མེད་ད། ལྟོས་དང་ལྟོས་དང་ལྟོས་དང་། ཨོ་ད་ཁྱོད་རའི་མིང་རྡོ་རྗེ་ཟེར་ཟེར་གི་དེ། ཁྱོད་རའི་སེམས་དེ་རྡོ་ལས་མཁྲེགས་ཡོད་ཐག་ཆོད་པོ། བྱས་ཙང་ནི། ཁོང་མི་ཡག་པོ་ཨིན་འདྲས་ཅིག་གི་ཕྱག་ལས་ཡག་ག་ཚད་བྱས་མི་ནི། ཨོ་དེ་སུས་ཉིན་ནས་མིག་ཆུ་ཤོར་དགོས་བྱུང་། བྱས་ཙང་དེ་ནི། པ་ལགས་པ་ལགས། དེ་འདྲས་ཁྱོན་ནས་གསུང་མ་གནང་ཞིག་ད་དོ་ཚོ་ཡང་ང་ཚོ་ལོ་ཆུང་ཆུང་དུ་ཚོས་བྱེད་འོས་ཅིག་ལྟ། ད་དུ་དུང་ངས་ནད་ཀྱིས་མནར་བའི་མི་དང་མདུན་ལམ་མི་རྙེད་པའི་མི་ལ་རོགས་པ་ཞེ་པོ་བྱས་པ་ཡིན་ནི། ཁྱེད་རང་གིས་མོ་སྐྱོན་བྱེད་རོགས་གནང་བས། ཨོ་མོ་རྒྱབ་བྱས། ཨ་མ་ཝེ་རིམ་ཆི་ལ་པ་ག་སྐྱབས་སུ་མཆི། ཨ་ནི། ཁྱེད་རང་མ་ལྟ་ལ། ང་རང་ཡང་བླ་རྒྱུད་ཡིན་པས་མ་གཏོགས་རིན་པོ་ཆེ་ད་ཁྱོན་ནས་མེད་ལེ། གནང་མ་རེད་གནང་མ་རེད། ཨ་ནི། ཁྱེད་ཚོའི་མཚན་ལ་གང་ཞུས་ན། མཚན་ཡིན་མིན། ཨ་ལས། ངའི་མིང་ལ། ཨོ། ཀུན་མཁྱེན་རྣམ་རྒྱལ་བློ་གྲོས་ཟེར་ག་ཅིག་ཡོད། ཁྱེད་རང་ཚོས་ང་ཀུན་རྣམ་ཟེར་གསུང་འགྲིག་གོ་ད་ལེ། ཨ་མ་ཝེ། མཚན་གྱི་རིང་ལུས་ཁོ་ར་བལྟས་ནས་ལས་རྩ་ཆེ་མདོག་ཁ་ཅི་ནུ་ལ། དེ་འདྲ་གནང་བ་རེད། རྒན་ཀུ་མ་ལགས། ལ། སྐུ་རྣམ་སྐུ་རྣམ། ཨ་ལ་ལེ་སེ། རྒན་ཀུན་སྣང་ལགས། ལོ་ལོ། ཁྱེད་འདྲ་ལྟ་མཁན་ང་ཚོ་མོ་ལ་ཡིད་ཆེས་བྱས་མེད་བ་ས་ལ། འོ་ཙི་པཱ་ལགས། ངས་ཟེར་ན། ང་ཚོས་རྒྱུན་ལྡན་ནས་མཐོང་ཡ་ཡོད་པའི་དེ་ཆང་དང་ཤོ་ཡི་མོ་དེ་ཚོ་ཡིད་ཆེས་ཞེ་དྲག་གནང་རྒྱུ་ཡོད་མ་རེད་གསུང་གི་ཡོད་ད། རྒན་ལགས། མོ་རྒྱག་མཁན་གང་ག་ཨུ་ཐུག་མ་འབའ་གས། བྱས་ཙང་། པཱ་ལགས། འོ་དེ་མི་ལ་རྨོངས་དད་ཟེར། དེ་ང་ཚོས་ཚན་རིག་ལ་བལྟས་བྱས་མོ་རྒྱག་དགོས་ད། འོ་ཙི། ཨ་ནི་ཁ་པར་ནས་མོ་རྒྱག་ན་འོ་དེ་ཚན་རིག་དང་མཐུན་པ་ནོ། ཚན་རིག་མཐུན་དགོས་བྱུང་ནི། པཱ་ལགས་ཁྱེད་རང་ཟེར་ན། ཁ་པར་དེ་ཚན་རིག་གིས་བཟོས་པའི་ཅ་ལག་ཅིག་རེད་མ་རེད་པས། བ། ད་བྱས་ནས་འོ་དེ་ནི་འུ་ ཁ་བཙུམ་དང་ཀུ་ལོ། ཀུ་ལོ། ང་ཚོས་ཚན་རིག་ལ་ཡང་ཡིད་ཆེས་བྱེད་དགོས་རེད་བྱེད་དགོས་མ་རེད་པས། བ། བ། ད་བྱས་ནས་འོ་དེ་ནི་འུ་ ཁ་བཙུམ་དང་ཀུ་ལོ། ཚན་རིག་དང་མཐུན་པའི་ཅ་ལག་འདི་ན་བརྩི་དགོས་ན་ཡང་ཚན་རིག་དང་མཐུན་པ་རེད་མ་རེད་པས། ད་རྟེན་འབྲེལ་ཟེར་བྱེད་ར་ད། ང་ནི་འོ་དེ་ཡིད་ཆེས་དགོས་མེད་འོ་ད་ཡིན་ནི། ཨ་ཙི་པཱ་ལགས། ད་ཁྱེད་རང་ཡིད་ཆེས་ན་མ་ཆེས་ན་གནས་ཚུལ་དེ་ག་རང་འདུག་ས་རེད། ལེ་ཤུ་ཤུ་ཤུ། ཨ་ལེ་ལེ་ལེ། པཱ་ལགས། ཨོ། ངས་འདུག་ལྟ་དུས་ཙམ་པ་ཁྱེད་རང་ཞབས་འདི་ཐང་ཐང་ཞེ་དྲག་མེད་པ་འདྲ་རེད་པས་ལེ། མོ། ཨོ། རྒན་ལགས་ཁོང་ས་ལས་ལབ་ཁོ་རང་མི་ནི་གོ། ཨོ། ངའི་རྐང་པ་ཡག་པོ་ཡོད་མེད་ཅིག་དེ་ལམ་སེང་ཧ་གོ་ས། ཨོ་བྱས་ཙང་ན། དེ་ཁྱེད་རང་ཁྱོག་ཁྱོག་ཁྱོག་བྱས་ཙང་ཧ་གོ་བོ་དེ་གས། ཇུས་གཏོགས། ཇུས་གཏོགས་ཇུས་པ། རྒན་ལགས། ལོ་ལོ་ལོ་ལོ། གྲངས་ཅན་ཤེས་ཨོ་ཐུག་པ། ཨོ་ལེ། ངའི་རྐང་པའི་ན་ཚ་དེ་རྙིང་པ་རྙིང་རྐྱང་བྱས། ད་དྲག་ཡག་ཁྱོན་ནས་མི་འདུག་ལ། ལས་ལ་བཀོད་རོགས་རག་པ་ད། འོ་ཙི་པཱ་ལགས། ལས་ལ་བཀོད་བཞག་ཟེར་དུས་ཚོ་ལྟ་བ་རྙིང་པར་ཐལ། ལྟ་བ་རྙིང་པ། ཨོ། ཁྱེད་རང་གིས་མོ་ཅིག་བསྐྱོན་ན་ད་ཡང་ཐབས་ཤེས་གསར་འདྲ་རྙེད་ཡོང་གི་རེད་ནི། མོ། ཉའི་མོ་བ་ག་ནི། བཀྲ་ཤིས། ངས་བྱས་ན་ཡིད་ཆེས་ཞེ་དྲག་མ་བྱེད་འོ་དོ་ཚོ། ད་སྐུ་ཞིག་ཁྱོད་རང་ཁ་ན་ཡང་འདི་ཅིག་སྡོད་ད། བྱས་ཙང་ནི། རྒན་ལགས། ལོ་ལོ་ལོ། སུ་དང་སུ་དང་། ཨ་ནི། ཁྱེད་རང་གིས་ང་ཚན་རིག་དང་མཐུན་པའི་མོ་ཞིག་སྐྱོན་འགྲིག་པ་གས། ཡོང་གི་རེད་ཡོང་གི་རེད། ཞུ་དང་ཞུ་དང་། ལོ་ལོ། ག་ལེ་ན་ཨ་ག་ལེ་ན། ཞུ་ན་ཨ། ལེ་སེ། ཨོ་ཡ། པཱ་ལགས། ཁྱེད་རང་རྐང་པ་འདི་གླུ་སྙན་པོ་ཅིག་གིས་ཟིན་བསྡད་འདུག་ཨ་ཝེ། གླུས་ཟིན་ལ། ཨོ་ནི། ད་ག་པར་ན་ན་གླུ་གིས་ཟིན་སྐྱོར་ས་མཐོང་རྒྱ་ག་ཡིན་ནི། ད། རྒན་ལགས། འདི་དངོས་འབྲེལ་མིན་ནོ། དངོས་གནས་ཡིན་དགོས་ཞུ་ནི། ཁྱེད་རང་ཚོ་གསུམ་ཡིད་མ་ཆེས་བསྡད་ཟེར་ཤག་ཁྱེད་རང་རྐང་པ་ཟིན་མཁན་གླུ་དེ་བསྡད་ཡིན་ནི། དཔེ་རང་ནུ། ལྟོས་དང་། ཨོ་དེ་ངའི་རྐང་པ་ཐམས་ཅད་བསྟན་གོ། ནུ་ར་ནུ། ང་མེས་ནི་ན་གླུ་འཇེབ་ཐེངས་བཏང་ཨི། སྐྱོབ་སོ་ཆེ། གང་སྐྱོབ་སོ་ཆེ། ཨོ་དེ་ང་གནོད་ཀྱི་རྒྱུ་གོ། སྐྱོབ་ཚིག་ཐུན་ཡ་ཁྱི་ཅེ་རྒྱུ། དེ་ར་གོ་མེད། འོ་ད་པཱ་ལགས། ཁྱེད་རང་རྐང་པ་ཟིན་མཁན་གླུ་ཅིག་མི་འདུག་གས། ཨོ། ད་འདི་མ་བུ་ཡིན་ན་རྐང་པ་ཅིག་དང་མེ་ལྕེ་ཅིག་དྲག་མི་འདུག་ག་ཡ། ཙི། རྒན་ལགས། གུ་ཐུག་ཆེན་ག་ཡོད་འདྲ། རིན་པོ་ཆེ་གདན་འདྲེན་ཞུ་རྒྱུ་གཏོར་མཆོད་བྱེད་པ་ནང་ཞབས་བརྟན་བྱེད་པ། པཱ་ལགས་རྙོག་དྲ་ཚ་པོ་དེ་འདྲ་ཡོད་མ་རེད་ད། ལགས། ལགས་ཞུ་ཨ། ངས་ཁྱེད་རང་གནས་ཚུལ་དེ་ཡིས་ང་ཚོའི་ཚོགས་པའི་ནང་དུ་ཡར་བསྐུར་མ་རེད། ཨོ། ཨ་ནི་བླ་མས་གཏོར་མཆོད་བྱས། གྲྭ་པས་ཞབས་བརྟན་ནང་སྔགས་པས་སྔགས་སྐྱོར་ཆ་ཚང་ཡོད་ད། དེ་དུས་ཁྱེད་རང་གིས་ཡང་ཁོ་ན་ཚོ་ཞབས་ལྷ་ལས་ཚེ་གྲ་སྒྲིག་བྱས་ནས་ད་ག་རེད། ཞབས་ལྷ། རྒན་ལགས་ག་ཚད་ཙམ་ཕུལ་དགོས་ཡོད་ན། ཞེ་དྲག་ཕུལ་དགོས་ཅིག་མ་རེད། སེམས་པའི་ཁེགས་སོ་བྱས་སྟོང་ཕྲག་གཅིག་གཉིས་ཅིག་ཕུལ་ནས་འགྲིག་གི་རེད་ལེ། སྟོང་ཕྲག་གཅིག་གཉིས་ལ། ཨོ་སྟོང་ཕྲག་གཅིག་གཉིས་ཅིག་ད་དེ་བཤད། རྒན་ལགས། ལོ་ལོ་ལོ། དེ་སྟོང་ཕྲག་གཅིག་ལྷག་ཙམ་ཡོད། ལགས་སོ་ལགས་སོ། ང་རས་ཁྱེད་རང་ཕུལ་གི་ཁྱེད་རང་གིས་ཡར་གོང་པ་ཕུལ་རོགས་གནང་། གནང་དང་དགོས་མ་རེད། ཝེ། བསམ་བློ་ཡག་པོ་གཏོང་ལ་ད། བསམ་བློ། ད་སོ་སོ་བསམ་བློ་ཡག་པོ་བྱས་གཏོང་ད། བྱས་ཙང་དེ་ནི། ཨ་ཙི་བ་ད། སོ་བ་ད། རྒན་ལགས་ལགས་སེ། ལགས་སེ་ལགས་སེ་པཱ་ལགས། ལགས་སེ། ལགས་སེ་ལགས་སེ། ཤི་ན་ད་ཤི་ན་ད། ལགས་སེ། གནང་དང་ཡོད་མ་ད་ལེ། རིམ་ཆེ་ལ་རིམ་ཆེ་ལ། རིན་པོ་ཆེ་ཁྱོན་ནས་གསུང་མ་གནང་ཞིག་བུ་གསུང་དང་དྲིས་པ་ལེ། བུ་རིམ་ཆེ་ལ། ལོ་ལོ་ལོ། ཨ་མ་དོན་དག་ཅིག་ཞུ་ཡ་ཡོད་པས་ད་དེ་ཞུ་ན་འགྲིག་ཡོད་ན་མེད་ན། གསུང་དང་གསུང་དང་ཁར་ཐུག་གསུང་ན་ད་ནི། ད་ཨ་མའི་བུམོ་ཅིག་ཡོད། ཨོ་ལེ། དེ་དཀྲུག་ཐེངས་གསུམ་འཁོར་གསུམ་ཆར་ལོག་ཤོག་སྙིང་རྗེ། ཙི་ད་ཐབས་ཤེས་གཞན་པ་ཁྱོན་མི་ནི། སྐུ་མཁྱེན་ཨ་མའི་མོ་ཅིག་རང་རྒྱོབ་དང་གོ། ཡོང་གི་ད་ཡོང་གི་རེད་ཨ་མ་ལགས། བྱེད་ལས། བསྡད་ཤོག་ད་ཅེ། སོ་སོའི་བུམོ་ཨ་སྨན་ཁང་ནང་སྨན་བཅོས་བྱེད་བཞིན་པའི་སྒང་ལ་དེ། འདྲ་མ་རེད་ཞེ་དྲག་ཅིག་ག་ཅིག་དང་མགོ་སྐོར་ཚུད་ཡོང་། གང་སུ་བས་ད། བས་མ་ཐོག་ནས་གནོན་སྐྱེན་པ། མ་གཞི་ནས་ང་མི་ཅང་ནི་འདྲ་གོ་གོ་ད་གང་ཚུད་ར། ཁ་སི་མོ་ཅིག་སྐྱོ་ཤི་ད། ཨ་མ་ལགས། པཱ་ལགས་གསུམ་ད་ག་ད། ཁྱེད་རང་ཡིད་ཆེས་ཞེ་དྲག་མེད་ན་ཡང་དེ་འདྲ་མ་གནང་ལ། ཡང་ཁ་ཅིག་ག་ང་རྒན་གོག་ལ་མགོ་སྐོར་བཏང་ཡིན་ཟེར་ལབ་ཡིན་ཝེ། ཨ་ཙི། ཁྱེད་ནི་སེམས་བཟང་དེ་འདྲ་གི་མགོ་སྐོར་ས་གོ་ཏོ་ན་འདྲ། ཅི་ཅི་རང་རྒྱག་ཤི་ད་ཝེ། ལེ་ལེ་ལེ། ནས་བུ་མོའི་པར་ཡོད་པས་ལ། པར་ལ་ཨ་ལེ་ནོར་ཡོད། ཨ་ལེ་ཅན་ཙབ་ཡ་སོ། ནས་ལེ། འདི་ཁྱེད་རང་བུ་མོ་རེད། ཨོ་ཨོ་ལེ། ཨ་ལེ་ཨོ། ཨ་མ་ལགས། ཨོ་ལེ། ངས་ཁྱེད་རང་བུ་མོའི་གདོང་ལ་འདུག་ལྟ་དུས་ཙམ་ནས། ཧོ། ཁྱེད་རང་བུ་མོའི་ཁོག་པའི་ནང་རྣམ་ཤེས་འདུག་ཅིག་བསྡད་ཤག་རྣམ་ཤེས་འདུག་ཅིག་འདུག་ལ། ཨོ་ནི། ཨ་ཙི། ད་ཅི། དེ་གི་འདྲ་ཅན་ག་ཡོད་ན། ད་དེ་དེ་ཨ། ལེ་སེ་ཉ་ཤོག་ཨ། ཨོ་ལེ་སེ། ཨོ་ཡ། ངས་ལམ་སང་ང་ཚོ་ཚོགས་པའི་ནང་ཞིག་བསྐུར། ལམ་སང་། བུ། བུ། ད་ཨུ་ཐུག་ཆེ་རྒན་གོག་མགོ་སྐོར་བཏང་ང་གང་སྙན་སེང་ཞུ་ག་བྲོས་འདུག་ད། ད། འོ་ཙི་པཱ་ལགས། བཀའ་མོལ་དེ་འདྲ་རག་དེ་མ་གསུང་ངོ་། ད་ཡོང་ང་ཡོང་ང་ཡོང་ང་། ངས་པཱ་ལགས་ཁོང་གི་དངུལ་ཕར་སློག་ཆོག་ཨ་མ་ལགས་ལས་རྩིས་ཁོ་མ་ཡོང་། ཁྱེད་རང་གི་མི་དཀར་པོ་ཞྭ་མོ་ནག་པོ་གཡོག་རྩིས་ཞིག་གཏོང་ང་། ངས་ཆེད་དུ་བྲིས་སོང་ཨ། ཨོ་ཨོ། མ་ཐེ་ད། ཁྱེད་རང་མ་ཐེ་ད་མ་ཐེ་ད། ཨ་ཙི་པཱ་ལགས། མ་ཐེ་ད་མ་ཐེ་ད། ཨ་ནི་དེ་ཞུ་ན་ད། ཨ་ཙི་ཞུ་ད། ད་གང་བྱུང་མ་བྱུང་གང་ཞུས་པས་ཨ། ཡ། དངུལ་ང་རའི་པ་ཀི་ནང་བཏོན། རྐང་པ་ང་རའི་རྐང་པ། མགོ་སྐོར་ཐེབས་ན་ཨ་ཡིན་དེ། ད་ཁྱོད་རང་ཇུས་གཏོགས་གང་ནོ་གི་ཨ། རེད་ཚང་ནི། ཛ་མ་འདྲ་ཤོད་ག་ཅི་ད་ཁོ་ཁ་དེ་ག་ནི་ཀ꯭ꯋག་ཅག་ཀ꯭ཝག་གསུམ་ད་ཅིག་ཁོ་དེ་བཤད་ག་ཨོ་ད་རང་པ་ཀོས། ཨོ་དེ་མི་ལ་ཕག་ཀྲུང་ཀྲུང་འགྲོ་དུས་ཙམ་པ་ཀྲུང་ཀྲུང་ཅང་ཅང་ས་ཅང་ཅང་ཅང་གང་ས། ཡོ་ད། ང་ལ་ཇུས་གཏོགས་མ་བྱེད་ཟེར་ཉེ་བ་གི། ཨོ། ཇུས་གཏོགས་བྱས་མ་ཡོང་ད་ཉེ། ཨ་ཕ་ལགས། ལན་འཇོག་ལན་འཇོག་གང་སོང་ནས། ངས་ཁྱེད་རང་དེང་གི་ནས་ཟེར་མི་འདུག་བས་ནི། ཁྱེད་རང་བུ་མོའི་ཁོག་པའི་ནང་རྣམ་ཤེས་འདུག་ཅིག་བསྡད་བཞག་རྣམ་ཤེས་འདུག་འདུག་ལ། ཨོ། ཙི། ད་ཅི་དོན་སུའི་རྣམ་ཤེས་འགྲོ། ཨོ་ད་ཁྱོད་རང་དེ་སྤུན་ཀྱག་ཅིག་མེད་འགྲོ་གོ། སྤུན་ཀྱག་རྣམ་ཤེས། ཨོ། དེ་སུའི་རྣམ་ཤེས་པ་ནི། རྣམ་ཤེས་དེ་ནི། ད་དེ། འོ་རེད་ཨ་མ་ལགས། ཨོ། ཁྱེད་རང་བུ་མོའི་ཁོག་པའི་ནང་ལ། ཨོ། སྤུ་གུ་དང་པོ་ཤོང་ཤོག་ཅིག་མི་འདུག་དེའི་རྣམ་ཤེས་དེ་བསྡད་ཤག་ད་དེ་ཡིས་སྤུ་གུ་གཅིག་ཁོབ་ད་སྟོང་རྒྱག་ཞུ། སྤུ་གུ་གཅིག་ཁོབ་ད་སྟོང་རྒྱག་ཞུ་བྱེད་ཀྱི་ནི། སྟོང་རྒྱག་མང་ད་ག་རབ་ཞུ་ནས། འོ་དེ་ཞུ་གི་ཡིན་ནི། སྟོང་རྒྱག་ཞུ་གི་ཡིན་ནི། ད་ཅི་དེ་གཏོར་བཅོས་ར་ཅིག་བྱས་བྱས། རྐང་ནི་འདྲ་རེ་ཅིག་བཟོ་ཡ་མེད་པ། ཙི་ཨ་མ་ལགས། དེ་འདྲས་བཟོ་ཐུབ་མ་རེད་ལེ། ད་ཅི་ནི་ཐབས་ཤེས་གཞན་པ་རེ་ཅིག་འདོན་ཡ་ཡོད་པ་ནི། ཐབས་ཤེས་གཞན་པས། ཐབས་ཤེས་གཞན་པས། འོ་རེད་ཨ་མ་ལགས། ཨོ། ཁྱེད་རང་གཟུགས་པོ་ནང་ལ་ཅ་ལག་རྙིང་པ་རྩ་ཆེན་དེ་ཡོད་པས། ཅ་ལག་རྙིང་པ་ལ། ཨ་ལས་ཡོད་ཡོད་ཡོད་ལེ། ཡོད་ལ། ཨོ། ཡོད་གོ་ང་ཅི་དེ་ན་ད། ཨ་ཙི། ཨ་ལས། ཨ་ལས་འདིར་བས་ལེ། ཨོ་ཨོ་ནི་བ་ལེ། ཨ་ལས་ཤོག་ཨ་ལས་ཤོག་ཨ། ནི་བ་ལེ། འོ་དེ་ཨ་མ་ལགས། ཨོ། ཅ་ལག་འོ་འདིར་བཞག་ད་ངས་ཅ་ལག་འདི་ང་ཚོའི་དགོན་པ་ཡར་ཕུལ། ཨོ། རྣམ་ཤེས་འདི་ཅ་ལག་དེའི་ཆར་བཅུག་རྦད་དེ་ཕུད་བཞག་ད། ཨ་ཙི་ཅན། འོ་ཐུགས་རྗེ་འོ་ཐུགས་རྗེ་འོ་ཐུགས་རྗེ་ལ། ཨ་ཙི། ད་སེམས་ཁྲལ་ཁྱོན་ནས་གནང་མ་ད་ལ། ཨོ་ལེ་སེ་ལེ་སེ་ལེ་སེ། དེ། ཨ་ཙི། ཟླ་བ་ཁ་ཤས་ཅིག་སོང་ད་ག་ཨོ། ཁྱེད་རང་ཚ་བོ་སུ་དུ་སྐྱག་པོ་རེ་རེ་ཅིག་པ་མ་ཐོན་རབ་ཏོ་ག་ལ། ཚ་བོ་པ་ན་ལེ། ཚ་བོ། ཙི་སྐྱག་པོ་རེ་རེ་པ་ན། སྐྱག་པོ་རེ་རེ། ཙི་ཡག་ཤི་ཅི་བྱས། ཨོ་ཐུགས་རྗེ་འོ་ཐུགས་རྗེ། གན་ནང་མ་རེད་གན་ནང་མ་རེད། ཡག་ཤི་ཅི་བྱས་ཏེ་རེད། ཙི་ང་ཙི། རྒན་ལགས། ཨ་ལོ་ལོ་ལོ། རྒན་ལགས། ལོ་ལོ་པཱ་ལགས། ཁྱེད་རིན་ཆེན་རང་བ་ག་མི། ཨ་ཙི་དེ་འདྲ་སོང་པ་ད་ཁོ་ཤི་ནས་ཡིན་གྱི་བ་བྱས་སོ། ཨོ། རྒན་ལགས། ལོ། ཀྲང་ཀོར་ཞུན་ང་རའི་བུ་མོ་ཆུང་ཤོས་དེ་གི་ད་ལ་ཨི་ཟེ་དོ་ཉེ་ཡིན་པ་ལ། ཨོ། ཀུ་ཀུ་ཆ་ར་གནང་ཤག་རེད། གནང་ད་ཡོད་མ་རེད་པཱ་ལགས། བུ་མོའི་པར་རེད་པས། པར་མེད་ལ། སྤོམ་ནང་ལ་ཡོད་ཚུར་ཁྲིད་ཡོང་གི་ར། ནང་ལ་ཡོད། ཨོ་ལ། ད་ཆ་ནས་སྟབས་ཡོད་སོ་ལམ་སང་ཚུར་ཁྲིད་ཤོག་ལེས་ལེས། ཨོ། ཡ་མགྱོགས་སོ། ཁོ་གཉིས། དེ་གཉིས་ཀའི་རིན་ཆེན་དང་སྐད་བཤད་ཁྱུ་དེ། ཤོག་ལ་ཡོང་ནོ། ཡ་ཡ་ཡ་ཡ། ཡ། པཱ་ལགས་ལ་ཞུ་ད། ཡ་ཡ་ཡ། རྒན་ལགས་ཞུ་ད། ཞབས་ཐ་ཐ་མེད་པ་ཞེ་དྲག་ཡ་བཞག་མ་རེད། ཞུ་ད་ཞུ་ད་ཞུ་ད། རྒན་ལགས། ལོ་ལོ། ད་དེ་རིང་ཨ་ནི་ཁྱེད་འགྲོ་ཐུབ་དེ། ཨ་ནི་བསོད་ནམས་རང་ཡིན་མདོག་ལ། ཁྱེད་ནས་སོང་མ་ན་དོ་ཚོ་ང་ཚོའི་ལས་དང་ལས་བཟང་པོ་རང་རེད། ཐུགས་རྗེ་ཆེ་ཐུགས་རྗེ་ཆེ། རྒན་ལགས། ལོ། སྤོམ་དེ་ཁྲིད་དེ་ལོ། སྤོམ་ཁྲིད་པས་ལོ། སྤོམ། ཀོ་བ་རེད་པས་ལེ། ཨོ་ལ། ཡིན། ང་སྤྱི་བདེ་ཅུས་ནས་ཡིན། ཁ་ལེ་ལེ་སྐྱེ་ལ། རང་གཞི་ནས་ལག་པ་ཐེ་སོང་བ། ཤི་ལ་རྒྱབ་ནས་སྒོ་ངའི་ཕྱི་ལོགས་རེད། ཁ་ལེ་སྐྱེ་ལ། ཡ། རང་གིས་སོ་སོས་སོ་སོ་མོ་ཞིག་རྒྱབ་ད། དེ་འདྲས་བྱས་ན་མཇུག་འབྲས་གར་ཐོན་གི་རེད། དེ་འདྲ་མཇུག་འབྲས་མཇུག་འབྲས། ད་འདི་ཏོག་ཙེ་རྒན་ལགས་ཁྱེད་རང་ང་སེམས་འཁྲུག་མ་རེད་པས་ལེ། ལྷན་རྒྱས་ཚོ་གཟིགས་གནང་དང་། མི་འོ་དེ་འདྲས་ཀྱིས་མང་ཚོགས་ལ་མགོ་སྐོར་དེ་འདྲས་གཏོང་གི་ཡོད་ད། ཁྱེད་རང་ཚོ་ད་དུང་ཧ་གོ་གི་མི་འདུག་གས། ཏོ་ང་ལ། ཨོ་དེ་རྫུན་ཅི་ད་ཁྱོད་ནོར་བུ་གོ་པར་ཅི་ད་དེ་ཡ་ནོ་ཨོ་དེ། དེ་ཁ་པར་དེ་མར་ལྟོས་དང་། བུ་ལ་ཁ་པར་དེ་མར་ལྟོས་དང་། བུ་མོ་ར་ནོར་ལྟོས་དང་། པར་ཅི་དང་ཆ་ཚང་དེ་ཡང་དུ་ནོར། ཨོ་ཨོ། ཚན་རིག་དང་མཐུན་པའི་མོ་རང་པ། ད་འོང་། པ་ལགས་ཀྱིས་ཅི་མི་ཤེས། མི་དེ་ཚོའི་ཁ་པར་ནང་ལ་པར་དེ་འདྲའི་སྟོང་ཕྲག་དང་ཁྲི་ཕྲག་ཡོད་རེད། ཁོ་ཚོས་མིའི་ན་ཚ་བལྟས་བྱས་པར་དེ་འདྲའི་ལམ་སང་བཏོན་ཡོང་གི་རེད། ཁྱེད་རང་གཉིས་གཟིགས་གནང་དང་། ཡེ། པ་ལགས། ཡེ། དེ་རང་ནུ་གོ། ཁོ་ཚོས་མིའི་ན་ཚ་བལྟས་བྱས་པར་དེ་འདྲ་ལམ་སང་བཏོན་པ་མ་ཚད་ཁྱེད་རང་གཉིས་དང་འདྲ་བའི་རྒན་གོག་དེ་ཚོ་མགོ་སྐོར་གཏོང་གི་ཡོད་རེད་ད། ཁྱེད་རང་གཉིས་ད་དུང་ཧ་གོ་མི་འདུག་གས། ཧ་གོ་གི། ཧ་གོ་གི་ལེ། ཡ། ཨ་ལས་ང་ཚོ་སྤྱི་བདེ་ཅུས་ནང་མར་ཅིག་ཕྱིན་ཡོད་པ། ལགས་སེ་རྒན་ལགས། གནས་ཚུལ་དེ་ཐག་གཅོད་ཡག་པོ་བྱེད་དོ། ཡ་འགྲོ། ལགས་སེ་རྒན་ལགས། རྒྱུགས་ཤིག། ལགས་སེ་རྒན་ལགས། ཅི་བྱས་ན་ཆོག། ཡ་ཁྱེད་རང་གཉིས་མར་ཕེབས་ཤིག། ཨ་ལོ། ཁོ་དེ་ངའི་ཉེན་རྟོག་ཅིག་ཧོབ་ཏོ། ཨོ་དེ། ཁོ་ན་ཚོ། ཨ་སི་ན་ཡུན་ནས་ཚན་རིག་ཡིད་ཆེས་མ་སོང་ན་རྨོངས་དད་ཞེ་དྲག་གནང་དང་བྱང་མགོ་ལ་སྤོ་རྒྱག་གོ་ལ།